རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས་ཞེས་ཞུ་ཡ་ཡིན། དེ་ནས་དེ་རིང་གི་རི་མོའི་འགྲེམས་སྟོན་འདི་གི་ནི་ག་ས་གཙོ་སྐྱོང་པ་གཙོ་བོ་གསུམ་དེ་ཁོ་རང་གསུམ་རེད། ནི་དེ་ཉི་མ་བཀྲ་ཤིས་ཉི་མ་ལགས་བྱས། ལི་ཡ་ལགས་བྱས། ལི་ཡ་ལགས་ནི་ག་ས་ཇེ་སི་ལགས་ཀྱི་རི་མོ་བ་ཅིག་ད་ལྟ་སྟངས་འཛིན་གནང་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ནས་ནི་ག་ས་ཕ་ཕྱོགས་གསུམ་པ་དེ་སྨི་ལེ་ལགས་རེད། ཁོ་རང་གསུམ་དེ་རིང་གི་རི་མོ་དེ་ག་ཅིག་ད་འགྲེམས་སྟོན་ནང་ལ་རི་མོ་བྲིས་མཁན་ཁོ་རང་གསུམ་རང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། དེ་ནས་ནི་རྒྱབ་ཕྱོགས་ལ་ཡོད་དེ་གང་ཟག་དེ་ང་ཚོ་ཨོག་ཤན་རེད། ཨོག་ཤན་བཏང་ཡ་རྒྱག་ཉག་རེད། དེའི་ནང་ལ་ནི་རི་མོ་བྲིས་མཁན་ཁག་མི་སྣ་བརྒྱད་ཅིག་ཡོད་རེད། ནི་ཚང་མས་མཉམ་ཞུགས་བྱས། ནི་དེ་ནི་བ་འདུག་བཞིན་མཉམ་ཞུགས་གནང་རྒྱུ་རེད་ཞུ་ཡ་ཡིན། ལི་ཡ་ལགས་ཀྱིས་ད་ལྟ་ཚེ་འདས་ནི་འཇིགས་མེད་ཆོས་གྲགས་ལགས་ཀྱི་སྐོར་ལ་ནི་མོ་རང་གིས་ཚིག་ཁ་ཤས་ཤིག་གསུངས་རེད་ཞུ་ཡ་ཡིན། Yes, it is a very interesting and a little bit weird situation right now to sit here, because of course we all would have wished someone else to sit here. But I'm trying my best to find words to describe and to kind of what I also try to do in showcasing his works and taking kind of care of managing his works, to show what art was for him and what his art is still, which is a very important point. I think when we started to plan this exhibition, we were thinking of how to write it. If we say that we make an exhibition in memory of Jigme Choedak, or to do an exhibition celebrating Jigme Choedak's life and art. And I think this is what we are trying to do here, and I think this is what he would have loved to happen with his art, to be something, to be celebrated, to be looked at, to be happy about, and to share, even though the reason why this happened today might be more of a sad reason. ད་ང་ཚོ་ད་ལྟ་ཁ་དོག་ལ་ནི་ང་ཚོ་སྒྱུ་རྩལ་བ་ཞིག་ད་ལྟ་ང་ཚོ་རོགས་པ་ང་ཚོ་ནང་ཁུལ་ནས་ནི་ང་ཚོ་ཀ་ལེག་ཊིབ་འདྲ་ཞིག་བཟོས་ཡོད་རེད། ཨ་ནི་འོ་འདི་ཁ་དོག་ལ་སོང་ན་ད་སྤྱིར་བཏང་ནི་ང་ཚོ་བོད་སྐད་ཐོག་ནས་ཚོན་མདོག་ལབ་ར། ཚོན་ལ་སོང་ན་ཨ་ནི་ཚོན་ལབ་དེ་ག་འདྲས་ཡིན་ན་ཡིན་སྲིད་ར། ཚོན་སྔོན་པོ་ཞིག་ན་མི་གཅིག་གི་སྔོན་པོ་དེ་ངེད་ཀྱི་སྔོན་པོ་ཚོར་བ་ལེན་སྟངས་དང་ཚོར་ན་མི་གཞན་པ་ཅིག་ཚོར་ན་སྔོན་པོ་དེ་ཚོར་བ་ལེན་སྟངས་དེ་ཚོར་བ་ལེན་སྟངས་ཚང་མ་ཡི་ལེན་སྟངས་ལོགས་ཀ་ལོགས་ཀ་འདུག་འོ་ཅི་ནས་ད་ང་ཚོ་གི་ཁ་དོག་ལབ་དེ་ད་མི་ཚང་མ་གི་ཁ་དོག་ལ་སོང་ན་ཨ་ནི་ཚང་མ་སོ་སོ་སྒྲུང་ལེན་སྟངས་སྐད་ཆ་བཤད་སྟངས་དང་ཚང་མ་སོ་སོ་བ་ཅིག་ཚོར་བ་ལེན་སྟངས་དང་ཚང་མ་ལོགས་ཀ་ལོགས་ཀ་ཆགས་ཡོད་ད། ང་ཚོ་གི་འོ་འདི་མིང་འདི་དེ་ཁ་དོག་ལབ་དེ་འོ་འདི་རུ་བཞག་ཡིན་པ། འདི་མ་ཁ་དོག་ལབ་དེ་ཀླད་དེ་རྒྱུ་མཚན་དང་པོ་ད་སྒྲུང་དང་པོ་རུ་བཤད་ན་ད་ང་དང་སྔོན་མ་འཇིགས་མེད་ཆོས་གྲགས་རུ་བཤད་ན་ཁ་དོག་ལབ་ནས་མིང་ད་བཏགས་ཡོད་མ་རེད་དེ། ང་ཚོ་གི་སྔོན་མ་དེ་བ་ནི་ག་རུ་ལབ་ལབ་ན་ད་ང་ཚོ་བོད་པ་སྤུ་གུ་ལ་སྡིངས་ཆ་རུ་ཞིག་དགོས་འདུག་ད་དེང་ད་དེ། ད་ཕྱིས་སུ་དེ་བ་ལ་ལྟད་མོ་བཟོ་མཁན་ཡ་ཅིག་རུ་ཁག་འདྲ་བོ་དང་གཞས་བཏང་མཁན་འདྲ་བོ་དང་ཨ་ནི་དེབ་བྲིས་མཁན་འདྲ་བོ་དང་དེ་ཚོ་ཚང་མ་ལ་ད་ང་ཚོ་བོད་པ་ཅིག་བཙན་བྱོལ་བོད་མི་ནང་ལོགས་ལ་ད་ཚོགས་པ་འདྲ་བོ་དང་ཨ་ནི་མང་པོ་འདུག་ཨ་ནི་ང་རང་ཚོ་ད་ཨེ་ཙ་ད་ག་ལབ་རེད། སུ་སུ་ད་ང་རང་ཚོ་as an young artist ལབ་ཡ་ར། འོ་འདི་ག་བསམ་གོ་ལབ་ན་ད་ང་ཚོ་ལ་པི་ལེཊ་ཕོམ་ཨེ་འདྲ་འདྲ་ཞིག་མི་འདུག་ཨེ་འདྲ་ཡོད་ན་ཡག་པོ་འདུག་བསམ་ཡ་ཅིག་ཨ་ནི་འོ་འདི་བསམ་དུས་ཙམ་པ་ང་རང་གཉིས་པོ་ལབ་ཡོད་ད། ཨེ་འདྲ་ཡོད་ན་ཡག་པོ་དཔེ་འདུག་ང་རང་གཉིས་ཅིག་བྱས་བཞག་གི་འགྲོ་ལབ་ཡ་འགྲོ་ཡོད་ར། ཨ་ནི་འོ་འགྲོ་རེད། ཨ་ནི་འོ་ཅི་ནི་འོ་འདི་ལབ་ཡི་ལབ་ཡི་ང་ཚོ་གི་པའི་འཆར་གཞི་ཞིག་བཏིང་རེད། འདི་ངེད་ལ་རྡོ་ར་ཀེ་ཧྥེ་ལབ་ནི་ང་ཚོ་བྱང་འགྲོ་ཞུ་ཡ། འོ་འདི་ལ་ང་ཚོ་གི་ང་བྱས་འཇིགས་མེད་ཆོས་གྲགས་བྱས་ཨ་ནི་མི་ལས་ང་ཚོ་གསུམ་གྱི་འདི་ཨེག་ཛི་བི་ཤན་ཞིག་སྟོན་འཆར་གཞི་བཏིང་རེད། ཨ་ནི་ཨེག་ཛི་བི་ཤན་མ་སྟོན་སྔོན་ལ་ཨ་ནི་ཁོ་རང་ད་གྲོངས་ར། ཨ་ནི་འོ་བྱས་ནས་ང་ཚོ་བྱུང་ཡོད་མ་རེད། ཨ་ནི་དེ་ནེག་སི་ང་ཚོ་གི་ག་རེ་བསམ་བློ་བཏང་རེད། ད་དེ་ཁོ་རང་ནི་གྲོངས་ས་རེད། ཨ་ནི་ཡིན་ན་ཡང་ང་ཚོ་གི་ད་ཁོ་རང་ང་ཚོའི་དྲན་རྟེན་ཆེད་དུ་ང་ཚོ་གི་ད་དེ་ལས་ཀ་དེ་དཔེ་ཡག་པོ་ག་འདྲའི་གོ་སྒྲིག་བྱེད་དགོས་འདུག་ཨ་ནི་འོ་འདྲ་བྱས་ནས་ཨ་ནི་ང་ཚོ་གི་ད་ལྟ་འཇིགས་མེད་ཆོས་གྲགས་ཅིག་ད་འཇིགས་མེད་ཆོས་གྲགས་ཅིག་མིང་འཁྱེར་ནས་ཨ་ནི་ང་ཚོ་གི་ད་ལྟ་ད་འདི་ག་ལབ་རེད། ཨེག་ཛི་བི་ཤན་དང་དེ་ཚོ་སྒང་ལ་ང་ཚོ་གི་ཤུགས་རྒྱག་བྱས། ཨ་ནི་འདི་སྒང་ལ་ང་ཚོ་གི་ད་ལྟ་ཨེག་ཛི་བི་ཤན་སྒང་ལ་འཇིགས་མེད་ཆོས་གྲགས་ཅིག་སྒང་ལ་ཨ་ནི་ཁོ་རང་སྤྱིར་བཏང་ནས་ཁོ་རང་ལ་མི་མང་པོ་དཔེ་དགའ་བོ་དཔེ་བྱེད་ཀྱི་འདུག་ཨ་ནི་འོ་དེ་ད་ལྟ་ང་ཚོ་ལ་ད་ལྟ་མི་མང་པོ་གིས་འདི་རྒྱབ་སྐྱོར་སླེབས་ཀྱི་འདུག་འོ་ནི་འོ་ཅིག་ནི་ད་ང་ཚོ་འདི་རྒྱབ་སྐྱོར་ཚང་མ་ཡི་ད་ལྟ་ང་ཚོ་ངེད་ཀྱི་ད་ལྟ་ང་ཚོ་ཨེག་ཛི་བི་ཤན་འདི་ད་ག་ལབ་རེད། ཡག་པོ་བྱུང་བ་གཅིག་ད་ང་ཚོ་གི་ད་ལྟ་ད་ཁོ་རང་རང་གི་ད་ཁོ་རང་དེ་ལ་ད་ཞུ་བའི་སྐབས་སུ་ཁོ་རང་གི་ལས་ཀ་ཡག་པོ་བྱེད་རྒྱུ་ཡི་དོན་དག་རེད་བསམ་གྱི་འདུག་ཡ། ཨ་ནི་ང་ཚོ་ད་ལྟ་འདི་ཨེག་ཛི་བི་ཤན་འདི་སག་སེ་སི་ཕུལ་ཆགས་ཏེ། སྤྱིར་བཏང་གི་ད་འོ་དེ་ལ་མཚོན་པ་རི་མོ་ལབ་དེ་ནི་གལ་ཆེན་པོ་དཔེ་གལ་ཆེན་པོ་དཔེ་མཐོང་གི་འདུག་ངས་ད་སྤྱིར་བཏང་གི་རི་མོ་ལབ་དེ་ཁ་ཅིག་ན་རི་མོ་ལབ་ན་ད་གི་ད་ངས་ཀྱི་བཤད་དེ་སྤྱིར་བཏང་གི་རི་མོ་ལབ་ན་ལའོ་ད་ཡིན་ནའི་གི་ཁོ་ཅིག་རི་མོ་པེན་ཊིང་ཙམ་མིན་པ་ཅིག་རི་མོ་ལ་ཨར་ཊི་ལབ་དུས་ཙམ་པ་ལ་ཅིག་བི་ཤུ་ཨལ་ཨི་མེཇ་གཅིག་པོ་མི་དགོས་ཅིག་ད་ག་རེ་ནས་མི་ཌི་ཡམ་ལོགས་ཀ་ལོགས་ཀ་ནས་བྱེད་དགོས་རེད། མི་ཚང་མ་གིས་ད་དཔེ་བཞག་ན་གཞས་བཏང་མཁན་ཅིག་ན་ཁོ་གཞས་རྒྱུན་བཏང་དགོས་རེད། ཨ་ནི་ལྟད་མོ་བཟོ་མཁན་ཅིག་ན་ཁོ་ལྟད་མོ་རྒྱུན་སྟོན་དགོས་རེད། དེབ་འབྲི་མཁན་ཅིག་ན་ཁོ་རྩོམ་སྒྲིག་པ་ཡིན་ན་ཁོ་དེབ་བྲིས་ནས་སྟོན་དགོས་རེད། ད་རི་མོ་ལབ་དུས་ཙམ་པ་ལ་ཨ་ནི་ཅིག་ཡང་ཁོ་ཨི་མེཇ་གཅིག་པོ་ནང་ད་བི་ཤུ་ཨལ་ཕོམ་ནང་སྟོན་དགོས་རེད། དེ་ཚང་མ་ཡང་མི་ཌི་ཡམ་ལོགས་ཀ་མ་གཏོགས་ཡིན་ནའི་གི་གལ་ཆེ་དེ་གཅིག་པ་རེད་བསམ་གྱི་འདུག་ཡ། དམིགས་བསལ་གྱི་ད་བི་ཤུ་ཨལ་ཨར་ཊི་དེ་ལ་ཨ་ནི་དེ་ཞིག་སོ་སོ་གི་སྤྱི་ཚོགས་ནང་མཐོང་སྟངས་བརྗོད་ར་དེ་དེ་ཞིག་བརྒྱ་ཆ་དཔེ་ཞན་པོ་རོགས་ཤིག་མཐོང་གི་འདུག་ཡ། དཔེ་ཉུང་ཉུང་རོགས་ཤིག་མཐོང་གི་འདུག་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ངས་ད་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ཡ། ང་ཚོ་ཞོགས་ཀས་ད་མི་ཚེ་གང་ཟག་ད་རི་མོ་དང་བྲལ་ཐབས་མེད་པ་རོགས་ཤིག་རེད། ད་བསམ་བློ་ཡག་པོ་བཏང་ན་ག་པར་འགྲོ་བ་ཡིན་ནའི་གི་ད་རི་མོ་རྐྱང་རྐྱང་རང་ཚོང་ཁང་འགྲོ་བ་ཡིན་ནའི་ཅ་ལག་ཉོ་ནའི་ཡི་གེ་བྲིས་ཡོད་རེད། ཁོ་ལ་ཌི་ཛའིན་སྤྲད་ཡོད་རེད། ཁོ་ལ་བཟོ་ལྟ་སྤྲད་ཡོད་རེད། ད་དེ་ཚང་མ་རི་མོ་ཆགས་ཀྱི་རེད་ཡ། སྔོན་བྱས་ན། ད་ཞིབ་གསལ་པོ་ཕར་འགྲོ་ན་ད་དེ་ཚོ་གི་ཡང་མཐོང་ད་དེ་ཚོ་ད་དེ་སློབ་སྦྱོང་ལོགས་སུ་སྦྱང་བ་ཁྱེར་བསམ་གྱི་འདུག་འདི་སྤྱི་ཚོགས་ནང་ལ་འདི་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་དེ་ད་ལྟ་ཨེག་ཛི་བི་ཤན་དེ་ཉི་མ་གསུམ་ག་ཅིག་ཨེག་ཛི་བི་ཤན་རེད། ད་ད་ལྟ་ང་ཚོ་ཉི་མ་དང་པོ་དེ་ལ་ང་ཚོ་གི་འདི་འདྲ་ཅིག་པི་རེ་སི་ཀོན་ཕ་རེན་སི་འདྲ་བྱས། ཉི་མ་གཉིས་པ་དེ་ང་ཚོ་ནོར་མལ་རང་བྱས། ཨེག་ཛི་བི་ཤན་ནོར་མལ་འདྲ་བྱས། ཨ་ནི་ཉི་མ་གསུམ་པ་དེ་ལ་ང་ཚོ་གི་ཀློ་ཟིང་སེ་རེ་མོ་ནི་ལ་ནི་ད་ཆུ་ཚོད་4་པ་ལ་ང་ཚོ་འདི་བྱེད་དགོས་བསམ་ས། འདི་དུས་ཚང་མ་ང་ཚོ་གི་ཨོག་ཤན་དང་ང་ཚོ་ད་ལྟ་འགྲེམས་སྟོན་ཁང་ལ་འདི་ཡོད་རེད། ཨོག་ཤན་དང་དེ་ཚང་མ་བཏང་དགོས་རེད། ཨ་ནི་ཆུ་ཚོད་3་པ་ལ་ང་ཚོ་ཀློ་སི་བྱེད། ཨ་ནི་དེ་ནས་མ་ང་ཚོ་4་པ་ལ་ང་ཚོ་ཀློ་ཟིང་སེ་རེ་མོ་ནི་འདི་སི་ཊར་ཊི་བྱེད། ང་ཚོ་དེ་ནས་མ་ང་ཚོ་གི་ཨར་ཊི་སི་ཊི་མཉམ་དུ་ཨིན་ཊར་ཨེག་ཤན་འགྲོ་བྱུང་། ང་དང་འཇིགས་སྲིད་འགྲོ་བཞིན་དུ་འབྲེལ་བ་བྱས་ན། ངེད་ཀྱིས་ད་སྤྱིར་བཏང་ནས་འཇིགས་སྲིད་ད་མཐོང་སྟངས་འགྲོ་བྱས་ན་ག་འདྲ་འགྲོ་བྱས་ན། སྤྱིར་བཏང་ནས་ང་ཚོ་སྒྱུ་རྩལ་བ་འགྲོ་བྱས་ན། སྒྱུ་རྩལ་བ་འགྲོ་བྱས་ལ་ད་ངེད་ཀྱིས་ང་རང་དཀའ་ངལ་ཆེ་ཤོས་འགྲོ་ད་སོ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 ་སྒྱུ་རྩལ་རང་ཐོག་ནས་ངེད་ཀྱི་དཀའ་ངལ་ཆེ་ཤོས་འགྲོ་ད་དུས་ཙམ་པ་འདི་འགྲོ་མཐོང་གི་འདུག་སོ་སོ་སོ་སི་ཊལ་ཅིག་རག་ཅིག་ར། ང་རང་སི་ཊལ་ནི་ང་འགྲོ་ཡིན་ན་ང་སྐད་ཆ་བཤད་སྟངས་ག་འདྲ་ཡིན་ལབ་ཅིག་ར། ང་སྐད་ཆ་བཤད་སྟངས་འདི་ལ་བདེ་བོ་འདུག་ང་འདི་སྐད་ཆ་བཤད་ན་ང་རང་དངོས་གནས་འདི་སྟོན་ཐུབ་ཀྱི་འདུག་ལབ་འགྲོ་ཅིག་ར། འོ་འགྲོ་ཡིན་ན་ད་སྒྱུ་རྩལ་འགྲོ་ཅིག་ན་སྒྱུ་རྩལ་ནང་ལོགས་ལ་གཞས་བཏང་མཁན་འགྲོ་ཅིག་ན་འོ་འགྲོ་བྱས། ཨ་ནི་ད་སྒྱུ་རྩལ་འགྲོ་ཅིག་ང་ཚོ་རི་མོ་འགྲོ་ཅིག་ན་རི་མོ་ནང་ལོགས་ལ་སོ་སོ་སི་ཊལ་སྟོན། པི་ཀ་སོ་འགྲོ་ཡིན་ན་པི་ཀ་སོ་ཁོ་རང་ལ་སི་ཊལ་ཡོད་རེད། ཨ་ནི་ད་ཨར་ཊི་སི་ཊི་ལོགས་ཀ་ཚང་མ་ལ་སོ་སོ་སྟོན་སྟངས་ཡོད་རེད། འོ་ན་ཞིག་ད་ངའི་ཁ་ཐོག་ནང་ལ་འཇིགས་མེད་ཆོས་གྲགས་འགྲོ་ཡིན་ན་ཁོ་རང་གི་འོ་འདི་སི་ཊལ་འདི་ར་ཚོགས་ཀྱི་འགྲོ་ཞིག་མཐོང་གི་འདུག་འོ་འདི་ངེད་ཀྱི་ད་ལྟའི་ཁོ་རང་ལོ་ཚད་ལ་དཔག་གི་རྒྱུ་འདི་འོ་འདི་སི་ཊལ་འདི་ར་འདི་པའི་ངེད་ཀྱི་འདི་ཨོ་ནོར་འདི་ཅིག་བསྔགས་བརྗོད་ཞུ་ཡ་ཞིག་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་སྒྱུ་རྩལ་བ་ལ་འདི་སི་ཊལ་ར་འདི་ལས་ཀ་འདི་ངས་ཁག་ཤོས་རེད་བསམ་གྱི་འདུག་ཡ། སི་ཊལ་ཅིག་རག་སོང་ན་ཨ་ནི་སོ་སོ་ག་དུས་ཡིན་ན་ག་རེ་བྱེད་མཁན་འགྲོ་ན་ཅིག་བྱེད་ཐུབ་ཡ་ལས་སླ་བོ་ཡོད་རྒྱུ་འགྲོ་ཅིག་ལས་ཀ་ལ་ང་ཚོ་ཨར་ཊི་སི་ཊི་as an artist ཡིན་སོང་ན་འོ་འགྲོ་བྱེད་ཡ་བྱེད་ར། ནམ་རྒྱུན་ནས་ཁོ་རང་ནི་སྤྱིར་བཏང་ནས་ཁོ་རང་རི་མོ་བྲིས་ཏེ་ད་ག་རང་སི་ཊལ་ག་ལ་རི་མོ་བྲིས་ཏེ་དགའ་བོ་འདུག་ཨ་ནི་ཁོ་རང་གིས་ནམ་རྒྱུན་ནས་ལབ་པའི་ལབ་ཀྱི་རེད། ད་ང་སྐད་ཆ་ཆེན་པོ་རུ་ཊོ་པིག་ཆེན་པོ་འདི་ག་ལ་སྐད་ཆ་བཤད་ཐུབ་ཀྱི་མི་འདུག་ཁ་ཅིག་ན་ཁོ་རང་འདི་ག་ལ་ཨིན་ཊ་རེ་སི་ཊི་འདི་མེད་ན་ཨ་ནི་ཨུ་ཚུགས་བརྒྱབ་ནས་སྐད་ཆ་བཤད་བསྡད་ཀྱི་རོ་བྱས་རོ། ཁོ་རང་ནམ་རྒྱུན་ནས་ཆུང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 ་ལ་དོ་སྣང་སྤྲད་ཀྱི་འདུག་ག་རེ་ཡིན་ན་ཅ་ལག་ཆུང་ཆུང་ག་འདྲས་རོ་བྱས་ན་འོ་འདི་ལ་དོ་སྣང་སྤྲད། འོ་འདི་ལ་ང་ཚོ་གིས་ཁོ་རང་གིས་འོ་འདི་ལ་སྐད་ཆ་བཤད་དུས་ཙམ་པ་ཡང་སྐད་ཆ་ཆེན་པོ་ཆགས་འགྲོ་གི་འདུག་ཁ་ཤས་ཁ་ཤས་འོ་འདི་འདྲ་མཐོང་གི་འདུག་ར། ད་ང་དང་ཇེ་སི་བར་གྱི་སྐད་ཆ་བཤད་ན་ད་འབྲེལ་བ་འགྲོ་དེ་དང་པོ་ད་སྤྱིར་བཏང་ད་ང་ཞུ་འབྲེལ་བ་དེ་འདྲ་གང་མེད་ཁོ་རང་མཉམ་དུ་ཡོད། ཡིན་ནའི་ད་ང་ཁོ་མཉམ་དུ་ད་ཐུག་སྟངས་དེ་ང་ཚོ་སྒྱུ་རྩལ་བ་གཅིག་པ་ཆགས་ནས་ཨ་ནི་ཁོ་གཅིག་རི་མོ་བྲིས་མཁན་གཅིག་པ་ཅིག་ཡིན་པའི་ཆ་ནས་ཨ་ནི་ངོ་ཤེས་མཁན་བརྗོད་ར་ཕར་ཚུར་ངོ་ཤེས་ཆགས་ཡ་བརྗོད་ར་འོ་འདྲ་འགྲོ་ཅིག་གི་ཨ་ནི་ང་ཚོ་ཐུག་རྒྱུ་རེད་ར། ཨ་ནི་ཁོ་རང་གིས་ད་འཇིགས་མེད་ཆོས་གྲགས་ཁོ་རང་གི་ལས་ཀ་དེ་ཚོ་ད་སྤྱིར་བཏང་ནས་ངེད་ཀྱིས་ག་འདྲ་མཐོང་གི་འདུག་ལབ་ན་ཁོ་གི་ལས་ཀ་མང་ཆེ་ཅིག་ཆོབ་ཚ་བོ་འགྲོ་ཅིག་ཡོད་ར། ཆོབ་ཚ་བོ་ཅིག་ནས་མི་དེ་ཚོ་ཚང་མ་ལ་གད་མོ་བྲོ་ཡ་འགྲོ་དང་ཨ་ནི་སྐད་ཆ་ཆོབ་ཚ་བོ་དེ་འདྲ་ཕི་ཏུ་རི་དྲི་མ་འགྲོ་ལབ་ཡ་འགྲོ་དང་ཅིག་ཁོ་ཅིག་པར་སྐད་མ་བཤད་ལབ་ཡ་འགྲོ་དང་ཅིག་སྤྱི་ཚོགས་དང་ཡོད་ཤུགས་ཆེན་པོ་གི་འབྲེལ་བ་ཡོད་རྒྱུ་འགྲོ་ཅིག་ཡོད་ར། སྤྱི་ཚོགས་དང་ཚང་མ་ཅིག་མཐུན་ཐུབ་ཡ་ཡོད་རྒྱུ་འགྲོ་ཅིག་འབྲེལ་བ་ཡོད་རྒྱུ་གོ་ཐུབ་ཡ་འགྲོ་དང་ཨ་འདྲ་འགྲོ་ཅིག་ནི་ཆོབ་ཚ་བོ་འགྲོ་ཅིག་ཨ་འདྲ་འགྲོ་ཅིག་ངས་མཐོང་གི་འདུག་སྤྱིར་བཏང་ཁོ་རང་མི་དང་ཨ་འདྲ་ཅིག་ཁ་ལོ་རེ་ལྷོད་ལྷོད་འགྲོ་བྱས་བཟང་པོ་འགྲོ་བྱས་ད་འདི་ངེད་ཀྱིས་ད་འདི་འགྲོ་ཞིག་མཐོང་གི་འདུག་མི་མང་ཆེ་གིས་འདི་རང་མཐོང་གི་ཡོད་ས་རེད། ཨ་ནི་འདི་འགྲོ་ཅིག་མི་ཡག་པོ་ཅིག་གིས་ད་འདི་འགྲོ་ཞིག་ངས་མཐོང་གི་འདུག་རི་མོ་དེ་གིས་ང་ལ་འགྲོ་ཡིན་ན་ཕན་ག་འདྲ་རུ་ཐོགས་ལབ་ན། ད་སོ་སོ་ལ་མི་གཅིག་གིས་ན་དྲང་པོ་བཤད་ན་ངའི་པཱ་ལགས་འགྲོ་གི་ཨེ་འགྲོ་ལར་ཆུང་ཆུང་སྐྱེ་དུས་ཙམ་པ་གཅིག་པུ་སྐྱེ་རེད། དཀྱིལ་མ་ལ་ད་ཁ་ལོ་གྲོངས་དུས་གཅིག་པུ་གྲོངས་དགོས་རེད། སོ་སོ་གི་ཁ་ལོ་སོ་སོ་གི་རིན་ཐང་དེ་སོ་སོ་ངོ་ཤེས་པ་བྱེད་དགོས་རེད་ལབ་ཡ་བྱོས་ར། ད་འོ་འདི་རུ་རི་མོ་གི་ད་ཕལ་ཆེར་ང་ལ་འོ་འདི་དཔེ་སྤྲད་ཟེར་ར། རི་མོ་འདི་གིས་སོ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 ་ངོ་ཤེས་མཁན་འགྲོ་ད། སོ་སོ་གར་དགའ་བོ་ནས་བྱེད་དགོས་རེད་ལབ་ཡ་འགྲོ་ད། སོ་སོ་སྙིང་རྗེ་མོ་ཡོད་ན་སྙིང་རྗེ་མོ་འདུག་ལབ་ནས་ཁྱོད་སྟོན་ན་འགྲིག་གི་རེད་ད་ལབ་ཡ་བྱོས་ར། ཡང་ན་སོ་སོ་དེ་རིང་ནག་པོ་འདུག་ཕ་ཆུ་ཆོག་ལ་མ་དགའ་ན་ཁྱད་མ་རེད་འདུག་མ་དགའ་ལབ་ཆོག་གི་རེད་ལབ་ཡ་བྱོས་ར། ད་འོ་འདི་གི་བསམ་བློ་རང་དབང་ལ་དཔེ་ཕན་ཐོགས་སོང་། ཡང་སོ་སོ་སོ་ངོ་ཤེས་ཡ་ལ་ཧང་སང་ཕན་ཐོགས་སོང་། གཞས་དེ་དམིགས་བསལ་མིང་ཟིན་པའི་གལ་གཉིས་མི་འདུག་བྱས་ཙང་གཞས་དེ་ཁོ་རང་ང་ཚོ་ཤག་འགྲོ་མཁན་ཁོ་རང་གི་མིང་ག་ནས་ཚང་མ་ལ་འགྲོ་ཡོད། པཱ་ལགས་ཨ་མ་ལགས་འཁྲུངས་ས་ཀུན། འཛམ་གླིང་འདི་ན་ང་མ་བྱུང་། ངེད་ཀྱི་ཨ་ཁ་ཨ་མ་ལགས་ཀྱི་ཆེད།